རང་ཚོ་འགོ་བཙུགས་དུས་ཆོས་དད་རང་དབང་བཙན་བྱོལ་ནང་ལོགས་ལ་ཆོས་དད་རང་དབང་འདི་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐད་ཀར་ངོ་རྒོལ་རྒྱག་ཡ་འདི་འདྲའི་གི་རྣམ་འགྱུར་ཅིག་ཆགས་ནས་འགོ་བཙུགས་རེད། དེ་ཡིན་ནའི་ད་རིང་ཁ་སང་ཁོ་རང་ཚོ་གི་ལས་ཀ་ཤུགས་ཆེ་དེ་སྤྱིར་བོད་པའི་སྤྱི་ཚོགས་ནང་ལོགས་ལ་མ་སྐྱིད་དང་ཟིང་འཁྲུག་དང་མ་བདེ་བྱུང་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད། རེ་བ་བྱེད་ཀྱི་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་མ་འགྲིག་པ་ཅིག་བྱུང་བ་དེ་ཨ་ནི་ཁོ་རང་ཚོ་གི་འཁྱོག་བཤད་ཀྱི་བསྒྲགས་གཏམ་ལ་བེད་སྤྱོད་བཏང་བྱས་གང་ལྟར་སྤྱི་ཚོགས་ནང་ལོགས་ལ་འཁྲུག་ཆ་དོད་པོ་བཟོ་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཛད་དཀའ་བཟོ་ཡ། མཚན་སྨད་བྱེད་ཡ། ད་ལྷག་པར་དུ་ཁོ་རང་ཚོ་གི་ཕྱིས་སུ་དྲ་རྒྱ་ཐོག་ལ་གནས་ཚུལ་བཀོད་ཡ་དེ་ཤུགས་ཆེ་ཅིག་རྒྱ་ནག་གཞུང་རང་གིས་བོད་པའི་འཐབ་རྩོད་ལ་བཤད་བསྡད་ཡ། སྐབས་རེ་སྐབས་རེ་འོས་བསྡུ་སྐབས་ལ་གནས་ཚུལ་བྱུང་རྒྱུ་དེ་ཚོ་ཨ་ནི་ཁོང་ཚོས་ཀྱི་དྲིལ་བསྒྲགས་ལོག་པ་བྱས་ནས་རེད་བ། ཨ་ནི་ང་ཚོ་འགོ་ཁྲིད་དང་མི་མང་བར་དུ་ལ་དམ་ཚིག་མེད་པ་དང་འགལ་ཟླ་ཡོད་པ་དང་མི་མང་གི་འགོ་ཁྲིད་ལ་ངོ་རྒོལ་རྣམ་པ་ཤུགས་ཆེན་པོ་ཡོད་པ་དང་དེ་འདྲའི་མང་པོ་ཞེ་པོ་ཅིག་འགྲོ་དང་འགྲོ་བཞིན་པ་རེད་ཤག་ལས་འགུལ་འདི་མུ་མཐུད་ཀྱི་ཡོད་པ་དང་ཁོ་རང་ཚོའི་དམིགས་ཡུལ་འདི་རྒྱ་ནག་གཞུང་གིས་གནང་བསྡད་ཡ་འདི་དམིགས་ཡུལ་འདི་ཚོ་འགྲུབ་ཀྱི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད། དེ་ནས་གཙོ་ཆེ་ཤོས་ད་ཕྱི་རྒྱལ་ཁག་སྤྱི་ཡོངས་བྱས། རྒྱ་ནག་ནང་ལ་རྒྱ་རིགས་བྱས། བོད་ལ་ཡོད་བོད་མི་ཚོ་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ཡང་ང་ཚོའི་དོལ་རྒྱལ་གྱི་དངོས་ཡོད་གནས་སྟངས་འདི་ག་རེ་ཡིན་མེད། ཁོ་རང་ཚོ་གི་ཆབ་སྲིད་ཀྱི་རགས་པ་རང་འཁྲབ་བྱས། རྒྱ་ནག་གཞུང་གི་བེད་སྤྱོད་འོག་རང་ཚུད་པའི་ཐོག་ནས་ཨ་ནི་ཁོང་ཚོས་གཏམ་བརྗོད་རང་དབང་དང་ཆོས་དད་རང་དབང་བཤད་བཞག་པ་རེད་མ་གཏོགས་གཅིག་པས་ཨ་ནི་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཨ་ནི་ཁོ་ཆོས་དད་རང་དབང་ཆ་ཚང་ཡོད་པ། གོང་ས་མཆོག་བཀའ་དགོངས་གཞིར་བཟུང་མང་གཙོ་ལམ་ལུགས་ཡིན་པ་ཡིན་ནའི་ཡང་དག་པའི་ཐོག་ནས་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་ང་བདུན་ཕྲག་མཇུག་མ་Halifax Security Forum བྱས་བྱས་ཁེ་ན་ཌ་ལ་བཅར་ཡིན། ཟླ་ཉིན་ལོ་ང་ཕ་གིར་འགྲོ་བའི་སྐབས་ལ་ཨ་ནི་ཁྱེད་རང་ལ་ཨ་ནི་སྐྱོན་བརྗོད་བྱེད་མཁན་ཞེ་པོ་ཞིག་འདུག་ད་ཟེར། ད་རིང་འདིར་ཚོགས་འདུ་སླེབས་བྱས། ཨ་ནི་སུ་རེད་འདུག་ཟེར་ལབ་ཡིན་པས། ཨ་ནི་འོ་ད་མཆན་རྒྱག་མཁན་ལྟ་ཡོང་དུས་སྒང་ལ་དོལ་རྒྱལ་རྗེས་འབྲང་པ་ཚོ་རེད་ཤག་འོ་ད་མཆན་མང་པོ་ཞིག་བརྒྱབ་བྱས། དེ་ཡོང་དུས་སྒང་ཁོང་ཚོ་གི་ད་མ་གཞི་ཕྱི་རྒྱལ་མི་ཚོ་ད་འདི་ད་རྒྱ་ནག་གཞུང་དང་རྒྱ་ནག་གཞུང་བེད་སྤྱོད་བཏང་བཞག་པའི་མི་ཡིན་ཤག་ཤག་བྱས་བྱས། ཨ་ནི་འདུག་སྣང་མེད་ཞིག་གང་བརྩིས་མ་སོང་། ཡིན་པ་ཡིན་ནའི་ཡང་ཅིག་ཚོགས་འདུ་གཅིག་འགྲོ་ས་ལ་ཡིན་པ་ཡིན་ནའི་ཡང་Twitter ཡིན་པ་ཡིན་ནའི་Facebook མཆན་རྒྱག་ཡོད་པ་ཡིན་ན་ཡང་རྦད་ཁོ་ར་སྐྱོན་བརྗོད་བྱས་བྱས་ཨ་ནི་བེད་སྤྱོད་འདི་བྱེད་ཀྱི་ཡོད་པ་འདི་ད་ལྟ་ཡིན་ནའི་གསལ་པོ་ཞེ་དྲག་རེད་ཤག Reuters གི་རྩོམ་གཉིས་གཉིས་ཀ་དེ་བསྒྱུར་ཡོད་རེད། ད་གཞི་རྩའི་འཛམ་གླིང་ཡོངས་ནང་ལ་ཨ་ནི་Reuters ཟེར་ཡོང་དུས་སྐབས་ལ་ཚང་མས་གི་ད་ཁོ་ངོས་འཛིན་བྱེད་ཡག་གི་ཡིད་ཆེས་བྱེད་ཆོག་ཡག་གི་ཨ་ནི་ཚགས་པར་ཅིག་གསར་འགྱུར་འགྲེམས་སྤེལ་བྱེད་མཁན་ཆགས་བསྡད་ཡོད་རེད། འདི་ནང་ལ་ཨ་ནི་ཅིག་རྒྱ་ནག་གཞུང་གིས་བེད་སྤྱོད་བཏང་གི་ཡོད་པ། དོལ་རྒྱལ་རྗེས་འབྲང་པ་ཚོ་ད་ག་ནང་བཞིན་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ཡང་གནོན་ཤུགས་སླེབས་ཀྱི་ཡོད་པ་འདི་ཨ་ནི་གཞི་རྩའི་གསལ་པོ་བཀོད་ཡོད་དུས་སྐབས་ལ། བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་ང་ཚོས་རྒྱལ་ཡོངས་བོད་རིགས་བརྙན་རིས་ཕྱོགས་བསྡུས་འཐུས་ཚོགས་ཀྱི་ངོས་ནས་དེ་ནས་བདེན་པའི་གསལ་བཤད་ཁ་ཤས་བྱེད་དགོས་ཡ་ཏོག་ཙམ་ཆགས་ཤག་ཆགས་སྟངས་འདྲ་དེ་ག་འདྲ་རེད་ཟེར་བས་ན། དེ་ནས་ཡུལ་གྱར་སྒྲིག་འཛུགས་ཀྱི་བློ་བཟང་སེང་གེ་གཙོས་བྱས་པའི་དེ་ཉིད་ཁོ་རང་ཚོ་མི་ཁ་ཤས་ཅིག་གིས་དེ་ནས་སྤྱི་ཟླ་11གི་ཚེས་པ་14རེད། འོ་དེ་ལ་དེ་ནས་ཛ་དྲག་གི་གསལ་བསྒྲགས་འདྲ་བྱེད་ཀྱི་ཡོད་ཟེར་ནས་ཅིག་བྱས་ཤག་དང་པོ་དེ་ལ་ཅིག་ང་ཚོ་གི་རེ་བ་འདྲ་པོ་དང་ཚོར་སྣང་འདྲ་པོ་དེ་ག་འདྲ་ཡོད་ཟེར་བས་ན། ད་བློ་བཟང་སེང་གེ་ཁོ་རང་འདྲ་ཡིན་ན་ཅིག་དམངས་གཙོའི་རྒྱལ་ཁབ་ནང་ལ་འཚར་ལོངས་བྱུང་། དེ་ནས་ཨ་མི་རི་ཀ་གི་ད་ཧ་ཝ་ཡུ་ནི་ཝར་སི་ཊི་ནང་ལ་དེ་ནས་སློབ་སྦྱོང་བྱས། འགྲོ་བ་མི་གི་ཐོབ་ཐང་གི་ཐོག་ལ་དེབ་བྲིས་ཡིན་ཟེར་ནས་ཁོ་འབོད་ཤུགས་འདྲ་ག་དུས་ནས་ཞེ་དྲག་བཤད་གི་འདུག་བ། འོ་དེ་འདྲ་ཡིན་དུས་དེ་ནས་ཅིག་ད་ལྟ་ཏཱ་ལའི་བླ་མ་དང་ཟམ་གདོང་གཉིས་ཀྱིས་ད་ཆོས་ལུགས་དབྱེ་འབྱེད། སྤྱི་ཚོགས་དབྱེ་འབྱེད། ཆབ་སྲིད་ཀྱི་དབྱེ་འབྱེད། དབྱེ་འབྱེད་ཀྱི་ལམ་ལུགས་ཤུགས་ཆེན་པོ་འདི་རིགས་བྱས་ཡོད་དོ་འདི། དེ་ནས་ད་ཅིག་མཇུག་སྡོམ་འདྲ་རྒྱག་ཡག་གི་ཁོ་ཅིག་ཀུན་སློང་འདྲ་ཅིག་དང་འཆར་གཞི་འདྲ་ཅིག་ཁ་ནས་སྐད་ཆ་འདྲ་ཅིག་ཡག་འདྲ་ཅིག་ཐོན་མི་ཡོང་ནི་བསམ་ནས་ང་ཚོ་རེ་བ་འདྲ་པོ་གཏོད་རྒྱག་ཡོད་རེད། དེ་ནི་དེ་ད་མ་བཤད་བཞག་དང་སྐར་མ་13འདྲ་ཅིག་རེད་ཀྱང་སྐར་མ་13བཤད་བཞག་དང་ཅིག་ཁོང་ཚོ་སྤེལ་བཞག་དེའི་ནང་ལ་མར་བལྟ་འོང་དུས། དེ་ནས་ད་ཅིག་མུ་མཐུད་ནས་དེའི་མཇུག་ཏུ་བྱུང་ཡ། དེ་ནས་མུ་མཐུད་ནས་དེ་ནས་ཟམ་གདོང་གི་སྐྱག་རྫུན་བཤད། ཏཱ་ལའི་གི་སྐྱག་རྫུན་བཤད་ཡ་དང་དེ་ཚོ་ཕར་དེ་ནས་ཞི་མི་རྟོགས་པ་སྦས་པ་ནང་བཞིན་ཕར་སྦས་ཡ་གི་ཐབས་ཤེས། དེ་འདྲའི་གི་ཐོག་ནས་དེ་ནས་ཅིག་ བྱས་ནས་ད་ཅིག་དེབ་འདྲ་གི་བཀྲམ། སི་ཌི་འདྲ་གི་བཀྲམ། འོ་དེ་རིགས་བྱས་ནས་དེ་རིགས་ཀྱི་འགྲོ་སོང་ཧ་ལས་པའི་ཕོན་ཆེན་པོ་བཏང་ཡིན་ས་རེད། དེ་འདྲ་བྱས་དེ་ནས་ཅིག་ད་ཅིག་འཛམ་གླིང་ཤར་ནུབ་ག་པ་ཡིན་ན་རེད། ཨ་མི་རི་ཀ་ཡིན་ན་རེད། ཅིག་བོད་མི་ས་ཡ་དྲུག་དེ་གི་བདེ་དོན་གྱི་ཆེད་དུ་ལ་ཅིག་དེའི་གདོང་པ་ལ་བལྟས་ན་མཐུན་འགྱུར་རོགས་རམ་ཞེ་དྲག་བྱེད་ཀྱི་ཡོད་རེད། རེད་དེ། དེ་ནས་དེའི་དེ་ནས་དཔལ་འབྱོར་དེ་ནང་ལོགས་ལ་དེ་ནས་ད་ཅིག་ཁོ་རང་ཚོ་གི་དེ་ནས་ལྟ་བ་ཆོས་ལུགས་ཀྱི་ཐོག་ནས་ན་རེད། ཆབ་སྲིད་ཀྱི་ཐོག་ནས་ན་རེད། དེ་ནས་ཅིག་སྒེར་གཅོད་ཀྱི་ལྟ་བ་དེ་གི་ཐོག་ལ་དེ་ནས་མ་འགྲོ་མཁན། འོ་དེ་ཚོ་དེ་ནས་རྩ་མེད་གཏོང་ཡ་དང་འབུད་གཏོང་བྱེད་ཡ། འོ་དེ་འདྲའི་གི་དེ་ནས་ཐོག་ལ་འགྲོ་སོང་ཕངས་མེད་ཀྱིས་གཏོང་། ཧུར་བརྩོན་ཆེན་པོ་བྱེད། དེ་ནས་དྲིལ་བསྒྲགས་ངན་པ་བྱེད། འོ་དེ་འདྲ་བྱེད་འདུག་འདུག་དེ་འདྲ་ཡིན་དུས་དེ་ནས་ཅིག་དེ་རིང་ང་ཚོ་གིས་ད་རྒྱལ་ཡོངས་བོད་རིགས་མཉམ་འབྲེལ་ཕྱོགས་བསྡུས་འཐུས་ཚོགས་ཀྱི་ངོས་ནས་དེ་ནས་དེ་ན་བདེན་པའི་གསལ་བཤད་ཅིག་མ་བྱས་པ་ཡིན་པས་ན། དེ་ནས་འོ་ཅིག་ཁྱེད་ཚོ་ན་ཧམ་པ་རི་ཚོ་བཤད་དུས་བདེན་པ་གཡག་ཏུ་ཐལ་ཟེར་བའི་གི་དཔེ་ནང་བཞིན་ཁོ་རང་ཚོ་མེ་ཡི་ཆེན་པོ་འདྲ་ཅིག་ཁུར། དེ་ནས་དོལ་རྒྱལ་དེ་ཅིག་བཤད་གི་རུང་ཅིག་ཁ་ཤས་ཁ་ཤས་མགོ་འཐོམ་འགྲོ་གི་འདུག་བ། དེ་ཡིན་དུས་དེ་ནས་ཅིག་མགོ་སྐོར་མ་ཐེབས་པའི་གི་ཆེད་དུ་ལ་ང་ཚོ་གིས་གསལ་བཤད་མ་བྱས་རུང་ཅིག་ཏུ་ཆགས་ཀྱི་འདུག་གཉིས་ནས་དེ་ནས་ཁོ་རང་གིས་ག་དུས་ཡིན་ན་དབྱེ་འབྱེད་བྱས་མེད། ཅིག་ཅིག་ཐད་གཏོང་སྤྲད་ཡོད་མེད་མེད་ཐད་གཏོང་སྤྲད་ཡོད་ཚུལ་ཞེ་དྲག་བཤད་གི་འདུག་བ། དེ་བཤད་དེ་དུས་དེ་ནས་ད་ཅིག་ཁ་ཚོན་ཁོ་རང་གིས་ཅིག་ཐད་གཏོང་འདྲ་མཉམ་ཡིན་ཟེར་ནས་ཞེ་དྲག་བཤད་གི་འདུག་སྟེ། དབྱེ་འབྱེད་བྱས་མེད་ཟེར་ནས་ཞེ་དྲག་བཤད་གི་འདུག་སྟེ། དེ་ནས་བྱས་འདུག་དང་མི་འདུག་ཅིག་ད་འཛམ་བུ་གླིང་གི་ཐོག་ལ་ད་གསལ་གསལ་ཏིང་ཏིང་མཐོང་བསྡད་གི་ཡོད་རེད། ཡིག་ཆ་ནི་ཞེ་དྲག་གི་འགྲེམས་སྤེལ་བྱས་ཚར་བ་རེད། དེ་ནས་སྐད་ཆ་བཤད་དགོས་ཚོ་ཡིན་ན་ཞེ་དྲག་དྲ་རྒྱ་ཁག་ག་པ་ལ་ཡིན་པས་ན་དེ་ནས་ཁོ་ལྟ་ཆོག་ཆོག་མཐོང་ཆོག་ཆོག་ཡོད་པ་རེད། དེ་ག་ནང་བཞིན་གྱི་དེ་ནས་ཅིག་ད་ལྟ་སྤྱི་ཚོགས་ཀྱི་ཐོག་ལ་ཡོད་དང་ཡོད་ཀྱིན་པ། དེ་ནས་བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལ་མི་མང་འདུ་འཛོམས་བྱེད་ས་དཔེ་མཛོད་ཁང་། སྨན་ཁང་། ཟ་ཁང་། ཚོང་ཁང་། དགོན་པ། འོ་དེ་ཚོ་གི་ནང་ལ་དེ་ནས་ཕྱོགས་བསྡུས་དེ་ནས་ཡོང་ཆོག་གི་མེད་ཟེར་ནས་ཁོ་ཚོ་ཡི་གེ་སྦྱར་ནས་ད་ལྟ་ཐོན་དང་ཐོན་བཞིན་པ་དེ་རེད། དེ་ག་ནང་བཞིན་གྱི་དེ་ནས་ཅིག་ད་ཅིག་ཐད་གཏོང་ཞིག་སྤྲད་ཡོད་ཟེར་གི་ཡོད་རེད་དེ། དེ་ནས་2008ནས་བཟུང་སྟེ་རྡོ་རྗེ་ཤུགས་ལྡན་བསྟེན་གི་ཡོད་པ། ངས་བསྟེན་གི་ཡོད་ཟེར་ནས་དེ་ནས་ཅིག་ཞེད་སྣང་འཚེར་སྣང་མེད་པའི་གི་ཐོག་ནས་དེ་ནས་དེ་འདྲའི་གི་མི་ཅིག་ཡོད་པ་ཡིན་ན། དེ་80%ཐམ་པ་ཁོ་ཁེ་བཟང་དང་མཐུན་འགྱུར་སྤྲད་ཡ་དེ་ཕར་བཞག་ཉེས་རྡུང་མ་བཏང་ན་འོ་ཙི་རེད་དྲན་གི་ཡོད། དེ་འདྲ་ཡིན་དུས་དེ་ནས་2008ནས་བཟུང་སྟེ་རྡོ་རྗེ་ཤུགས་ལྡན་བསྟེན་མཁན་གྱི་དགོན་པ་སྐྱ་སེར་རིས་སུ་མ་ཆད་པ་ལ་སྐར་མ་རྫས་གཏོང་རྒྱུ་ཅིག་རྒྱལ་སྤྱིའི་གི་སྐྱོབ་གསོ་རོགས་སྐྱོར་བྱེད་གི་ཐུག་གི་ནང་ནས་སྤྲད་མེད་པ་ཟེར་ནས་ངས་ཚིག་ཐག་ཆོད་པའི་ཐོག་ནས་བཞག་སྟེ། སྤྲད་གི་ཡོད་པ་ཡིན་པས་ན་ཤོད། དེ་ནས་2008ནས་བཟུང་སྟེ་རྒྱལ་སྤྱིའི་གི་རོགས་སྐྱོར་བྱེད་གི་ཐུག་གི་དཔེ་ཆ་ག་ཚོད་བེད་སྤྱོད་བྱས་ཡོད། དེའི་ནང་ནས་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་ལ་བརྒྱ་ཆ་ག་ཚོད་འབུལ་གི་འདུག་ད་ལོ་ཉ་ཉེ་ཨ་མི་རི་ཀ་གིས་དེ་ནས་འཕྲོད་བསྟེན་ཡར་རྒྱས་གཏོང་ཡ། དེ་ག་ནང་བཞིན་གྱི་དེ་ནས་སློབ་གྲྭ་གི་དེ་ནས་འཛིན་སྐྱོང་སློབ་ཚན་ཡར་རྒྱས་གཏོང་ཡ། བོད་མི་ཉམ་ཐག་གི་དེ་ནས་འཚོ་སྡོད་ཡར་རྒྱས་གཏོང་ཡ། འོ་དེ་འདྲའི་གི་ཐོག་ལ་ས་ཡ་མང་པོ་སྤྲད་ཡོད་རེད། དེ་ཚོའི་གི་ནང་ནས་རྡོ་རྗེ་ཤུགས་ལྡན་བསྟེན་མཁན་དེ་ཚོ་ལ་བརྒྱ་ཆ་ག་ཚོད་སྤྲད་ཡོད། སྐར་མ་རྫས་གཏོང་རྒྱུ་ཅིག་སྤྲད་མེད་པ། དེ་ཡིན་དུས་ཁྱོད་དེ་འདྲའི་ཅིག་གི་དེ་ནས་ཅིག་ཤེས་བཞིན་དུ་ལ་ཁྱད་གསོད་ཅིག་སྐྱག་རྫུན་དེ་འདྲའི་བཤད་ཡ་དེ། ཁྱོད་ཚོ་བཤད་མཁན་ངོ་མ་ཚ་ན་ང་ཚོ་ཉན་མཁན་ན་ངོ་ཚ་ཡོང་གི་འདུག་ཟེར་ན་འོ་ཞག་གཅིག་དེ། གཉིས་ནས་ཁོ་རང་གིས་ག་དུས་ཡིན་ན་དེ་བཤད་གི་འདུག་ཅིག་དོལ་རྒྱལ་ཚོགས་པ་གིས་དེ་ནས་ཁོ་ཚོ་གི་སྤ་རོ་ལ་འཛུལ་ནས་དེ་ནས་དཀྲུག་ཤིང་རྒྱག་མ་འཆམ་པ་བཟོ་སོང་། དེ་ནས་གོ་སྐབས་ལེན་སོང་ཟེར་ནས་ཞེ་དྲག་ཁོ་རང་ད་ལོ་བཤད་སོང་བ། དེ་ཁྱོད་ཤེས་དགོས་ད་ངས་གནད་འགག་ཆེན་པོ་རེད་དྲན་གི་ཡོད། ཁྱོད་ཤེས་དགོས་ཡ་དེ་གནད་འགག་ཆེན་པོ་རེད་ཟེར་དགོས་རྒྱུ་མཚན་ག་འདྲ་ཡིན་ཟེར་བས་ན། མགོ་ཏཱ་ལའི་བླ་མ། ཤུགས་ལྡན་བསྟེན་མཁན་རེད་པས། ཤུགས་ལྡན་པ་རེད་པས། སྐད་ཆ་ག་རེ་བཤད་སོང་། ལས་ཀ་ག་རེ་བྱས་སོང་། ཁྱོད་ཀྱིས་ངེད་ལ་བྱས་སོང་བ། མིག་གིས་མདུན་ལ་བྱས་སོང་བ། ལྷ་ཡི་ཁ་ཅིག་གར་བྱས་སོང་། བླ་མ་ཡི་སྐད་ཆ་ག་རེ་བྱས་སོང་། ལུང་བསྟན་རྒྱག་ཁ་ཅིག་ནི་ག་རེ་བྱས་སོང་། མཐོང་དེ་དེ་རེད། དེ་ཤུགས་ལྡན་པ་མ་རེད། རྡོ་རྗེ་ཤུགས་ལྡན་མ་རེད། རྡོ་རྗེ་ཤུགས་ལྡན་དེ་ཉིད་མ་རེད། དེ་ག་ནང་བཞིན་ཟམ་གདོང་བླ་མ་འདྲ་ཆ་བཞག་པ་ཡིན་ན། ཁོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འོས་ཤོག་བླུག་ཡག་གི་ཐབས་ཐང་གཅིག་ཡོད་རེད། ཁོ་གིས་འོས་ཤོག་བླུག་གི་མེད་ཟེར་ནས་དེ་ནས་ངོ་རྒོལ་བྱས་སོང་བ་དེ་ཁོ་ཤུགས་ལྡན་དེ་ཉིད་མ་རེད་པ། དེ་རེད། དེ་ག་ནང་བཞིན་གྱི་དེ་ནས་བདེ་སྐྱིད་ཆོས་དབྱིངས། གྲོང་ཆོག་དངོས་གྲུབ། དེ་ག་ནང་བཞིན་དེ་ནས་ཟླ་བ་ཚེ་རིང་། ཟླ་བ་འཕེལ་རྒྱས། ཐུབ་བསྟན་ལུང་རིགས། ཐུབ་བསྟན་ཐོགས་མེད། ཤར་ཏུར་ཀུ་ཏ། དབྱར་རྩྭ་དགུན་འབུ། དེ་འདྲའི་ཅིག་གི་མང་པོ་ཅིག་ཆོས་ལ་ངོ་རྒོལ་བྱས་སོང་བ། དེ་ཚོ་ཚང་མ་ཤུགས་ལྡན་ལ་འབྲེལ་བ་ཡོད་རེད་པས། དེ་འདྲ་ཡིན་དུས་ཁྱོད་ཉམ་ཆུང་དེ་ལ་ཐུབ་ཚོད་གཏོང་མཁན། བཙན་པོ་དེ་ལ་སྤུས་ལེགས་བྱེད་མཁན། དེ་འདྲའི་གི་མི་ཅིག་རེད་ཀྱག་དེ་ཡིན་དུས་དེ་ནི་ཁྱེད་རང་གི་བཤད་ཚད་ཚང་མ་དེ་ཅོག་བཤད་ཉན་ངོ་མ་ཐུབ་ན་ང་ཚོ་ཉན་ཉན་ངོ་ཚ་གི་འདུག་ཟེར་གཅིག་དེ་རེད། དེ་ག་ནང་བཞིན་གྱི་དེ་ནས་ཅིག་ད་ལྟ་དེའི་སྐྱེ་དམན་དེ་ཟླ་སྒྲོན་ལ་ཅིག་ཟེར་གི་འདུག་བ། ཤར་གླིང་ཟླ་སྒྲོན། དེ་གིས་དུ་བཤད་སོང་བ། ཅིག་སྔོན་མ་འགོ་དང་པོ་བཙུགས་དུས་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་དེ་ཚོ་གིས་ཅིག་ཆོས་དད་རང་མོས་ཀྱི་ཐོག་ནས་འགོ་བཙུགས་པ་རེད། དེ་བདེན་པ་རེད། ཆོས་དད་རང་མོས་ཀྱི་ཐོག་ནས་འགོ་བཙུགས་རེད། ཆོས་དད་རང་མོས་འཁྲུག་ཡོད་རེད། དེ་བྱས་ན་ང་ཚོ་འགོ་བཙུགས་རེད། ད་ལྟ་དེ་ནས་ཅིག་འོ་དེ་མ་ཡིན་པ་ཅིག་གི་ཐོག་ནས་དེ་ནས་ཅིག་ངོ་བོ་བརྗེ་པོ་རྒྱག་ཡིན་པའི་བཟོ་འདྲ་ཅིག་དང་། ཅིག་ཐབས་ལམ་གཞན་པ་ཅིག་འཚོལ་ཡིན་པའི་བཟོ་འདྲ་ཅིག་བཤད་གི་འདུག་བ། ཐབས་ལམ་གཞན་པ་ག་འཚོལ་མེད། ང་ཚོ་ངོ་བོ་རང་འཇགས་ཡིན། རྩ་དོན་རང་འཇགས་ཡིན། དམིགས་ཡུལ་རང་འཇགས་ཡིན། འདི་ནི་འོས་འདེམས་ཁང་ཡང་བརྩི་དགོས་ཡག་མི་འདུག་རྒྱལ་མོ་རྒྱག་དགོས་ཡག་མི་འདུག་ང་ཚོ་གི་བརྩི་ཡག་དེ་ཆོས་དད་རང་མོས་དེ་རེད། དེ་ཁྱེད་རང་ཤེས་ཡག་དེ་ནི་བདེན་པ་རེད་ཟེར་ཡག་དེ། དེ་འདྲ་ཡིན་དུས་དེ་ནས་ཅིག་དེའི་ཞུ་བ་ལ་མོ་དེ་བཤད་འདུག་བ། དེ་ནས་རྡ་རམ་ས་སྒྲིག་འཛུགས་གཞུང་མང་གཉིས་ཀྱི་བར་ལ་དམ་ཚིག་མེད་བསྡད་པ་ཅིག་དང་། འགལ་ཟླ་ཆེན་པོ་ཅིག་ཡོད་བསྡད་པ། མི་མང་གིས་ངོ་རྒོལ་ཆེན་པོ་བྱེད་ཀྱི་ཡོད་པ། དེ་འདྲ་ཡིན་པ་སོང་ཙང་དེ་ཚོ་ཚུར་ལོགས་ལ་དྲིལ་བསྒྲགས་བྱེད་ཀྱི་འདུག་ཧ་ལས་པའི་ནག་ཉེས་ཆེན་པོ་ཡིན་ཚུལ་ནི་བཤད་ཀྱི་འདུག་བ། ཁྱོད་ཚོས་གིས་བྱེད་ཆོག་པ་ལ་ང་ཚོས་བཤད་མ་ཆོག་ཅིག་ཤོད་ཡོད་ཀྱི་མ་རེད་དྲན་གི། ཁྱོད་ཚོས་གཞུང་དང་མི་མང་བར་ལ་དམ་ཚིག་མེད་བསྡད་པ་ཅིག་དང་འགལ་ཟླ་ཆེན་པོ་ཡོད་བསྡད་པ་དེ་ཁྱོད་རང་གིས་ཤེས་སོང་བ། དེ་བདེན་པ་རེད། དེ་ང་ཚོས་ཀྱིས་ཁྱེད་རང་ཚོ་གིས་བྱས་ཡོད་པ་དེ་ཁོ་བཤད་ཉེས་བྱུང་ཡོད་ཀྱི་རེད། དེ་བཤད་པ་ལ་ཧ་ལས་དགོས་ཡ་ཧོན་ཐོག་ཡོད་མཁན་མི་འདུག་བ་དྲན་གི་ཡོད། དེ་ཡིན་དུས་གང་དངོས་ཡོད་གནས་ཚུལ་དེ་བཤད་པ་རེད་བ། དེ་རེད། དེ་རེད་མ་གཏོགས་ཟེར་གྱི་ནི། དེ་ནས་ཀྱི་ང་ཚོ་གིས་དཀྲུག་ཤིང་རྒྱག་གཉའ་རྒྱག་མཛེ་ཀ་བཟོ། ཟིང་འཁྲུག་སློང་། དེ་འདྲ་བྱེད་གི་འདུག་ཟེར་གི་འདུག་བ། ཁོ་ཚོས་ཀྱིས་ལོ་དེ་ལོག་དུས་མགོ་ཏཱ་ལའི་བླ་མ་མར་རྒྱག་བྱས་ཏེ། ཁོ་རང་ཚོ་སྤྱི་འཐུས་ཡར་རྒྱག་བྱས་ཏེ་གྲོས་ཆོད་རབ་དང་རིམ་པ་བཞག་ལོ་དེ་ལོག་དུས་དེ་ནི་དྲིལ་བསྒྲགས་ངན་པ་ཡིག་ཆ་གཉིས་ཀྱི་ནང་ནས་ཡིག་ངག་གཉིས་ཀྱི་ཐོག་ནས་དྲིལ་བསྒྲགས་ཧ་ལས་པའི་ངན་པ་བྱས་ཡོད་བ། རྡོ་རྗེ་ཤུགས་ལྡན་བསྟེན་མཁན་དེ་ཚོ་ལྷ་དེ་གདོན་འདྲེ་རེད། མི་དེ་ཚོ་དེ་ནི་དེ་བསྟེན་མཁན་རེད། གཅིག་རེད་མེད་རེད་ཟེར་ནས་ཕར་འདྲེ་གཏོང་རོགས་བྱས་ནས་བྱས་ཡོད་པ། དེ་འདྲ་ཡིན་དུས་ཀྱི་དེ་འདྲའི་གཅིག་གིས་དེ་ནས་དཀྲུག་ཤིང་རྒྱག་ཆོག་ཆོག་བྱས་དང་ཁྱེད་རང་ཚོར་མཛེ་ཀ་བཟོ་ཆོག་ཆོག་དེ་ཡང་ཁྱེད་རང་ཚོ་གི་མི་ཉུང་ཤས་ཙམ་ཡོད་རེད་ཟེར་གི་འདུག་བ། འོ་དེའི་སྐད་ཆ་བཤད་རྒྱུ་དང་དེ་གི་ཁྱེད་རང་ཚོ་དེ་འདྲའི་གཅིག་གི་མཛེ་ཀ་བཟོ་ཡ་དང་ཁྱེད་རང་ཚོ་ཟིང་འཁྲུག་དེ་འདྲའི་ཐོན་འགྲོ་ཡ། ཁྱེད་རང་ཚོ་དེ་ནས་རྙོག་དྲ་དེ་འདྲའི་ཆགས་འགྲོ་ཡ་དེ། སུ་ལ་སྐྱོན་ཡོད་པའི་རྟགས་རེད། རྡོ་རྗེ་ཤུགས་ལྡན་བསྟེན་མཁན་དེ་ཚོ་དེ་ཁོ་ཚོ་དེ་ནི་མི་སྡུག་ཅག་རེད། ཁོ་ཚོ་ལྷ་སྡུག་ཅག་རེད། དེ་ཚོ་གི་ཟིན་ཐོ་ཉན་ཡ་ཡོད་མ་རེད། དེ་ཚོ་གཅིག་རེད་མེད་རེད་ཟེར་ནས་འགྲེལ་བཤད་ལོག་ཏུ་ལོག་ཏུ་ནས་རྒྱག་ཡོད་རེད། དེ་ཚོ་གིས་གསལ་བཤད་བྱེད་ཡོང་དུས་དེ་བདེན་པ་ཐོག་ནས་རྒྱ་ཆེའི་མི་མང་མང་པོ་ཅིག་གཉིད་སད་འགྲོ་གི་འདུག་བ། ཁྱེད་རང་ཚོ་བྱེད་སྟངས་སྡུག་དྲགས། བྱེད་རྒྱུ་འབེལ་དྲགས། མ་མིང་འཁྲབ་དྲགས། དེ་ནས་ཅིག་མཐུན་ལམ་མེད་དྲགས། དྲང་པོ་མེད་དྲགས་པའི་རྐྱེན་གྱིས་དེ་ནས་ཕར་ཕྱོགས་ནས་དེ་ནས་སྐད་ཆ་བཤད་ཡོང་དུས་དེ་ཚོ་ལ་རྒྱུ་མཚན་དང་། དངོས་ཡོད་གནས་ཚུལ་དང་། དེ་ནས་ཅིག་དེ་ཚོ་ལ་ཞིབ་འཇུག་བྱས་ནས་དེ་འདྲའི་དོན་རྒྱུ་མཚན་མཐོང་ན་དེ་ནི་མི་ཡི་བསམ་བློ་རྒྱན་པོ་རྒྱག་གི་ཡོད་རེད། དེ་འཛམ་བུ་གླིང་གི་འགྲོ་སྟངས་རེད། དེ་ཁྱེད་རང་ཚོ་ཡག་པོ་ཅིག་ཆགས་དགོས་ཀྱི་ཡོད་ན་ཁྱེད་རང་ཚོ་གི་ལྟ་བ་ལམ་སྲོལ་མི་ཡང་མེད་པ་དེ་ཚོ་དོར་དགོས་ཀྱི་ཡོད་རེད། རྒྱན་པོ་རྒྱག་དགོས་ཀྱི་ཡོད་རེད། དེ་རེད་མ་གཏོགས་ཟེར་གི་ནི་ ཆོས་མཛོད་དེ་ནས་ལྟ་བ་མཁྲེགས་འཛིན། སྤྱོད་པ་ངན་པ། དེ་ག་ནང་བཞིན་གྱི་དེ་ནས་ཅིག་སྲིད་དབང་སྒེར་གཅོད་ཀྱི་ལམ་ལུགས་དེ་མུ་མཐུད་ནས་སྤྱོད་དབང་ནས་ཅིག་ཀི་ཀེ་བརྒྱུད་དེ་གཉའ་གནོན་བཤུ་གཞོག་བྱེད་ཡག་གི་ཐབས་ཤེས་ཡོད་གི་རྩིས་འགྲོ་བྱེད་བསྡད་པ་ཡིན་ན་འགྲིག་གི་མ་རེད། དེ་རྗེས་མ་ཀྱང་དེ་དོར་བ་ཡིན་ན་དེ་དོར་བའི་ཉིན་མོ་ནས་མི་མང་གི་བསམ་བློ་ལྗིད་མོ་རྒྱག་ཡོང་གི་རེད། སྤྱི་ཚོགས་ལྗིད་མོ་རྒྱག་གི་རེད། འོ་དེ་ཡིན་དུས་ཁྱེད་རང་ཚོ་གི་བསམ་བློ་ལྗིད་མོ་རྒྱག་དགོས་དེ་ངས་ཧ་ལས་པའི་གནད་འགག་ཆེན་པོ་རེད་ཡ་དྲན་གི་ཡོད། དེ་ཡིན་དུས་དེ་ནི་རྣམ་པ་ཚོ་ཚང་མ་གིས་ཅིག་ང་ཚོ་འདི་འདྲའི་གི་དེ་ནི་ཅིག་དྲ་ལམ་ཁ་ནས་གསན་མཁན་ལྟ་མཁན་མཐོང་མཁན་ཚང་མ་གིས་སུ་བདེན་པ་རེད་ཤག་སུ་རྫུན་མ་རེད་ཤག་ཐུབ་ཚོད་གཏོང་མཁན་དེ་སུ་རེད་ཤག་ཐུབ་ཚོད་གཏོང་ས་དེ་སུ་རེད་ཤག་ཐུབ་ཚོད་གཏོང་མཁན་དེ་ནག་ཉེས་ཅན་རེད་སོ། ཐུབ་ཚོད་གཏོང་ས་དེ་ནག་ཉེས་ཅན་རེད། རྙོག་དྲ་བཟོ་མཁན་དེ་དེ་ནས་ནག་ཉེས་ཅན་ནོར་འཁྲུལ་ཅན་རེད་སོ། རྙོག་དྲ་བཟོས་མཁན་ཟེར་ནས་བཤད་མཁན་དེ་ནོར་འཁྲུལ་ཅན་རེད། འོ་དེ་ཡིན་དུས་དེ་འཛམ་བུ་གླིང་གི་འགྲོ་སྟངས་ཡོད་རེད། མི་ལ་མི་གི་འགྲོ་སྟངས་ཡོད་རེད། སྤྱི་ཚོགས་སྤྱི་ཚོགས་འགྲོ་སྟངས་ཡོད་རེད། དེ་ཡིན་དུས་དེ་ཚོ་ཤེས་པའི་གི་ཐོག་ནས་དེ་ནས་ཀྱི་ཚང་མ་གིས་ཅིག་དྲང་བདེན་ལ་རྒྱབ་སྐྱོར་བྱས་ནས་དམངས་གཙོ་ལ་བརྩི་སྲུང་བྱས་ནས་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་བྱས་ནས་ཚང་མ་གིས་དེ་ནས་ཀྱི་དེ་སྔོན་ཡིན་ན་དེ་ནས་དེ་འདྲའི་བལྟས་པའི་གི་ཐོག་ནས་ག་ལ་ག་ཚོད་བོད་མི་མང་ཡིན་ན་གཉིད་སད་བཞག་རྒྱ་ཆེའི་མི་མང་ཡིན་ན་ཞེ་དྲག་གི་དེ་ནས་དོ་སྣང་ཆེ་ཆེ་བཞག་དེ་ཡིན་དུས་དེ་ཚོ་ཚང་མ་ལ་དེ་ནས་ཀྱི་དྲང་པོ་དང་བདེན་པ། དེ་ནི་དམངས་གཙོ། རང་དབང་། དེ་ཚོ་ལ་དེ་ནི་བརྩི་བཀུར་བྱེད་མཁན་ཅིག་ལ་ངོས་འཛིན་བྱེད་དགོས་ཡོད། དེ་ཡིན་དུས་ཚང་མ་ལ་ཐུགས་རྗེ་ཆེ། དེ་ནི་མུ་མཐུད་ནས་དེ་ནི་ཅིག་དྲང་པོ་ལ་རྒྱབ་སྐྱོར་བྱེད་དགོས་དེ་ང་ཚོ་མི་ཡིན་པའི་གི་ཆ་ནས་མི་ཚང་མའི་གི་ལས་འགན་རེད། མ་གཏོགས་ཚེ་གི་ནི་ཅིག་ག་ཚོད་ཉུང་ཉུང་ཅིག་རེད་བཞག་ཆུང་ཆུང་ཅིག་རེད་བཞག་ཟེར་ནས་རྩ་མེད་བཏང་བས་ན་འགྲིག་གི་མ་རེད། གཏོང་ཐུབ་གི་མ་རེད། འགྲིག་གི་མ་རེད། དེ་ནི་དེ་རྣམ་པ་ཚོ་ཚང་མ་གི་དེ་ཐུགས་ལ་བཞག་རོགས་གྱིས་ཟེར་ཡ་ཏོག་ཙམ་ཡིན། དེ་ནི་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་སྤྱིར་བཏང་ང་ཚོ་ཚོགས་འདུ་གི་ཆ་ཚང་ཞིག་གསུངས་ཚར་སོང་། དེ་ག་ལས་ཐོས་པ་ཞེ་དྲག་ལས་ཀྱི་ལྷག་མ་སོང་བསམ་གྱི་ཡོད། ད་ཡིན་པས་ན་ཁ་སང་བློ་བཟང་སེང་གེ་གི་གསར་འགོད་གསལ་བསྒྲགས་དེ་སྤྱི་ཟླ་11་གི་ཚེས་11་ཉིན་ག་བྱེད་མཁན་གྱི་དེ་རེད། དེའི་གོང་ལ་བདུན་ཕྲག་གཅིག་གི་གོང་ལ་ཕ་གི་ར་ཤི་ལུང་ཤུར་དགོན་གྱི་ད་ང་རང་ཚོ་གི་སྐྱབས་མཆོག་ཉི་སྤྲུལ་རིན་པོ་ཆེ་བཀྲོངས་ཡ་འགྲོ་གི་ཡོད་ཟེར་གྱི་ད་ལྟ་ཨ་ནི་བཀྲ་ཤིས་རྡོ་རྗེ་ཟེར་མཁན་ཅིག་གིས་ཡ་དེ་ནི་སྐད་ཆ་བཤད་འཇོག་ཅིག་ད་སྤྱི་ཚོགས་ཁར་བཀྲམ་བཞིན་ཡོད་རེད། དེ་བཀྲོངས་དགོས་པའི་རྒྱུ་མཚན་དེ་ཡང་ད་ཅིག་ཉི་སྤྲུལ་རིན་པོ་ཆེ་ད་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་འདི་གཉིས་ཡིན་པ་དང་། ད་ག་ནང་བཞིན་གྱི་དེའི་ལས་ཅིག་ཏཱ་ལའི་བླ་མ་གི་དེ་ལ་ཡ་ཅིག་ད་སྤྱི་ཚོགས་དབྱེ་འབྱེད་དང་སྡུག་ཅག་ཞེ་པོ་ཅིག་རེད་ཟེར་དམའ་འབེབས་བྱས་བསྡད་པ་དེ་ལ་བརྟེན་ཅིག་ད་ཅིག་ཀླད་སྟོང་ཟེར་དགོས་ར་ཅིག་ག་རེ་ཟེར་དགོས། ད་ཤེས་བྱ་ཡོན་ཏན་ཞེ་དྲག་མེད་མཁན་རྨོངས་དད་ཧ་ཅང་ཆེ་བའི་ཏཱ་ལའི་ལ་དད་པ་ཅན་དེ་ཚོ་གིས་ད་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་ལ་དད་པ་བྱེད་མཁན་ཡིན་ན་འདྲ། ཨ་ནི་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་བླ་མ་ཡིན་ན་འདྲ། དེ་འདྲ་ལ་ཡ་ཅིག་ད་འཚེ་བ་བྱེད་ཡག་གི་འབད་བརྩོན་མང་པོ་ཅིག་བྱས་ཏེ་བྱེད་བཞིན་པ་ཅིག་ཆགས་འདུག་ར་བ། དེ་གཅིག་རེད། ད་དེ་འདྲའི་ཐོག་ལ་ཡ་ཅིག་ཛ་དྲག་གི་གནས་ཚུལ་ཅིག་ཡིན་ན་བསམ་པ་ཡོད་གི། ང་ཚོ་ཚང་མས་ཀྱི་རེ་བ་བྱས་ཏེ་རྒྱུ་མཚན་དེ་རེད། ཡིན་ན་ཡང་དེའི་གོང་ལ་ད་ཅིག་ད་བློ་བཟང་སེང་གེ་ཁོ་རང་གི་ཨ་མ་གི་ཕ་ཡུལ་སྟེང་ཆེན་ག་ཟེར་དེ་རེད་བ། ད་ག་རང་ལ་ཡ་ཅིག་ཆོས་སྐྱོང་ལ་དད་པ་བྱེད་མཁན་གྱི་ད་ཆོས་སྐྱོང་ལ་ཅིག་བཀའ་བསྒོ་བྱེད་མཁན་བར་དུ་ལ་འཁྲུག་པ་ད་ཅིག་མི་གཅིག་བསད་ཚར་ཟིག་རེད། དེ་གོང་ལ་མི་བསད་ཁྲག་སྦྱོར་མང་པོ་བྱས་ཚར་རེད། ད་དེ་ཚོ་ལ་ཅིག་མ་བརྗེད་མ་ད་ཟེར་བའི་ཅིག་སྐད་ཆ་ཅིག་ཟུར་ཙམ་མེད་པ་ལ་ད་དེ་སྐད་ཆ་དེ་ཤུགས་ཆེ་རུ་བཏང་ཅིག་དེ་ནས་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་ལ་དད་པ་བྱེད་མཁན་དེ་ཚོ་དེ་ནས་སྡུག་ཅག་ཞེ་པོ་ཅིག་རེད་ཟེར་གྱི་ད་ཁ་སང་ཅིག་རོའི་ཊར་གི་གསར་འགྱུར་ནང་ལོགས་ལ་ད་ཁོ་རང་ཚོ་གི་ཕར་ལོག་བཤད་ཅིག་ཡང་རྒྱུ་དེ་བདེན་པ་ཡིན་མདོག་མདོག་ད་རྫུན་པོ་བཞག་ཅིག་ད་མ་ཉེས་ཁ་བའི་མང་པོ་ཅིག་བཤད་འདུག་བ། དེ་ལ་བརྟེན་ཅིག་ག་རེ་བྱུང་ཡོད་རེད། ཁ་སང་སྐྱེ་རྒུ་མདོ་ལ་ཨ་ནི་ཅིག་མི་གཅིག་ལ་གྲི་བརྒྱབ་བསད། གཅིག་གཉིས་ཀྱི་སྨན་དེ་འདྲ་གི་ཡང་བསྐྱར་ནང་འཛིང་ཆེན་པོ་ཅིག་ཐུག་ཡོད་རེད། དེ་ཚོ་བློ་བཟང་སེང་གེ་གིས་ཁ་སང་བློ་བཟང་སེང་གེ་དང་བོད་སྤྱི་པའི་སྒྲིག་འཛུགས་ཨེ་ཌི་མི་ནི་སི་ཊ੍ރེ་ཤན་གྱི་ཨ་ནི་གསར་འགོད་ལྷན་ཚོགས་དང་སྲིད་བྱུས་ངན་པ་ལ་བརྟེན་ནས་བྱུང་བ་དེ་ད་ང་ཚོ་གསལ་པོ་གསལ་རྐྱང་ཆགས་ཡོད་རེད། གཅིག་དེ་རེད། ད་གཉིས་པ་དེ་ག་རེ་ཞུ་སྙིང་འདོད་སོང་བྱས་པ་ཡིན་ན་ཁ་སང་འདི་རེད། ད་འཛམ་གླིང་ག་ས་ག་ནས་ད་ཅིག་བོད་པའི་མི་མང་ལ་སྐྱོབ་གསོ་དང་ཨ་ནི་ཅིག་རོགས་རམ་བྱེད་ཡག་རྒྱུ་དེ་བེད་སྤྱོད་ལག་པ་བཏང་གི་འདུག་ཟེར་ད་ལྟ་ཚོགས་གཙོ་གསུང་ཡ་དེ་རེད། དེ་བདེན་པ་བདེན་དུ་ཆགས་འདུག་རེད། འཕྲོད་བསྟེན་གྱི་ཐོག་ལ་ཧ་ཅང་དཀའ་ངལ་ཆེན་པོ་རེད། རྡ་རམ་ས་དང་རྡ་རམ་ས་གི་གཡས་གཡོན་ཡིན་ན་དང་བོད་ནས་གསར་འབྱོར་ཡིན་ན་འདྲ་རྙིང་འབྱོར་ཡིན་ན་གང་ལྟར་སྤྱི་ཚོགས་ནང་ལོགས་ལ་འཕྲོད་བསྟེན་ཧ་ཅང་ཤ་ཞན་པོ་རེད། ཡིན་ན་དེ་གི་ཐོག་ལ་ཡང་འབད་རྩོལ་བྱེད་ཀྱི་དེབ་བཀྲམ་མཁན་གྱི་གཅིག་དང་ད་ལྟ་ནང་བཞིན་གྱི་གློག་བརྙན་བཟོ་མཁན་གྱི་གཅིག་ཡང་ཡོད་མ་རེད། དེ་གསལ་པོ་གསལ་རྐྱང་རེད། སྤྱིར་བཏང་ཅིག་དཔལ་འབྱོར་དེ་ཚོ་ཡང་ཅིག་བོད་མི་མང་དང་བོད་མི་རིགས་དང་ཅིག་གི་ཁ་ལ་ཁད་ཅིག་ཨ་ནི་སློང་བསྡད་ཀྱི་ཡོད་པ་དང་དེ་ཡང་བེད་སྤྱོད་ལོག་པ་བཏང་བསྡད་ཀྱི་ཡོད་པ་དེ་ད་ང་རང་ཚོའི་དཔང་རྟགས་ཇེ་གསལ་ཇེ་གསལ་ཡོང་གི་འདུག་བ། འོ་དེ་དེ་ག་རང་རེད་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། ད་གཉིས་པ་དེ་ག་རེ་ཞུ་སྙིང་བྲོ་སོང་ཟེར་ན་བློ་བཟང་སེང་གེ་གིས། ཁོ་རང་ལ་ངོ་རྒོལ་བྱེད་མཁན་དེ་རྡོ་རྗེ་ཤུགས་ལྡན་དེ་གཉིས་དེ་རེད་ཟེར་དེ་རེད་ད། ད་ཆབ་སྲིད་རོལ་པ་ཟེར་མཁན་དེ་དངོས་གནས་བློ་བཟང་སེང་གེ་གིས་འཁྲབ་སོང་བསམ་གི་སྐད་ཆ་དེ་ག་རང་ནས་དེ་ཆབ་སྲིད་རོལ་པ་ཟེར་གྱི་དེ་རེད། ཡིན་མ་གཏོགས་ཀྱི་ད་ལྟ་བར་དུ་རྡོ་རྗེ་ཤུགས་ལྡན་དེ་གཉིས་མི་སུ་འདྲ་གཅིག་གིས་ཤི་གི་སུ་འདྲ་གཅིག་གིས་ནས་བློ་བཟང་སེང་གེ་ལ་གཅིག་གིས་གནོད་བྱེད་མཁན་འདྲ་པོ་དང་བྱེད་མྱོང་ཡོད་མ་རེད་ད། དགག་པ་རྒྱག་མྱོང་ཡོད་མ་རེད། ལན་འདྲ་པོ་ཚུར་ཅིག་བཤད་པ་ནི་དེར་ཕར་ལན་ཏོག་ཙམ་ཏོག་ཙམ་མ་གཏོགས། ལྷག་པར་དུ་ད་ལོ་བློ་བཟང་སེང་གེ་སྲིད་སྐྱོང་རག་ཡ་དེ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་ལ་དད་པ་ཡོད་མཁན། ཡིན་ན་ཡང་ད་ཅིག་མེད་མདོག་མདོག་བྱེད་ཀྱི་བོད་པའི་སྤྱི་ཚོགས་ནང་ལ་ག་ཚོད་ཡོད་རེད་ད། བཙན་གནོན་དང་གནོན་ཤུགས་ཀྱི་ཐོག་ལ་དེ་ནི་ཅིག་སྤྱི་ཚོགས་ཀྱི་གནོན་ཤུགས་བརྟེན་ནས་ས་ཡུག་མ་བརྒྱབ་རང་བརྒྱབ་བྱེད་དེ་གཉིས་ཡིན་ན་ཡང་ཅིག་ལྷ་དང་བླ་མ་ལ་དད་པ་འབྱོར་བ་མེད་མཁན་སྤྱི་ཚོགས་ནང་དགེ་ལུགས་པའི་དགོན་པ་ཡོངས་སུ་རྫོགས་པ་ན་ཁེངས་བསྡད་པ་རེད། དེ་ཁྱེད་རང་ཧ་གོ་དགོས་ཅིག་དེ་རེད། བདུད་རྩི་གི་འོས་ཤོག་མེད་པ་ལ་ཁྱེད་རང་ད་ལོ་འོས་ཤོག་གང་ཐོབ་ཡོད་མ་རེད། ངས་ཚིག་ཐག་ཆོད་པོ་ངས་བཤད་ཡ་ཡིན། དེ་ཧ་གོ། མདོར་བསྡུས་ནས་བཤད་ན་ད་ལོ་ཁྱེད་རང་སྲིད་སྐྱོང་གི་ལྷ་ཡང་རྐུབ་བཀྱག་རག་ཡ་དེ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱི་གྲོགས་དང་འཕྲིན་ལས་རེད་ཟེར་ན་ལབ་མ་ཆོག་ཡ་ཅིག་མེད། དྲང་པོ་བཤད་ན་ང་ཧ་གོ་གི་ཡོད་དེ། གཅིག་འོ་དེ་གི་ཆབ་སྲིད་རོལ་པ་ཟེར་མཁན་དེ་དེ་འདྲ་འཁྲབ་ཡིན་ན་ཨ་ནི་མ་འོངས་པ་ལ་ཁྱེད་རང་ལས་འབྲས་རེད། ཁྱེད་རང་ཡང་ཅིག་ཆོས་ལ་དད་པ་ཞེ་པོ་ཅིག་ཡོད་དང་ཁོང་གིས་མང་པོ་ཞུ་ཞུ་ཡིན་ཟེར་གི་འདུག་བ། དེ་ཚོ་དེ་ཡང་ལས་འབྲས་ཆེད་དུ་གསོས་ན་ཨ་ནི་ཁྱེད་རང་ལ་ལས་འབྲས་མ་ལུས་ཉེན་ཁ་ཡོད་རེད་ཟེར་བ་དེ་འདྲ་ཅིག་ཞུ་ཡག་གི་འདོད་པ་ཅིག་བྱུང་སོང་། ད་གསུམ་པ་དེ་ཁ་སང་ཁོང་རྣམ་པ་གཉིས་ཀྱིས་ཨ་ནི་ད་ག་རེ་ཟེར་ཅིག་དེ་ཤར་གླིང་ཟླ་སྒྲོན་ཤར་གླིང་ཟླ་སྒྲོན་དང་ད་དྲིལ་བསྒྲགས་ལས་ཁུངས་ཀྱི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་ནི་ཉེན་ཁ་ཚ་ཤོས་དེ་ད་བོད་མི་མང་དེ་དམངས་གཙོའི་ལམ་དུ་འགྲོ་ཡ་དེ་ད་ཁོ་ན་མཐོང་གི་ཡོད་ཟེར་བ། གང་ཡིན་ཟེར་ན་བོད་པའི་གཞོན་སྐྱེས་མང་པོ་ཅིག་ཨ་ནི་དངོས་ཡོད་གནས་སྟངས་ཧ་གོ་འགྲོ་གི་འདུག་དེ་ལ་ཡ་སྐྱག་རྫུན་བཤད་ནས་མགོ་སྐོར་གཏོང་གི་ཡིན་ཟེར་གོ། ད་མདོར་བསྡུས་ནས་བཤད་ན་དེབ་ཡིན་ན་དེ་རེད། གློག་བརྙན་ཡིན་ན་དེ་རེད། སྐད་ཆ་ཡིན་ན་དེ་རེད། ད་དེ་གི་ག་བ་སླེབས་ཀྱི་འདུག་བསམ་བློ་ཡག་པོ་ཅིག་བཏང་དང་། ག་ཚོད་བར་དུ་མགོ་སྐོར་བཏང་ཐུབ་ཀྱི་རེད། ལྷག་པར་དུ་ཕྱི་རྒྱལ་ཁག་གི་ད་ལྟ་ཞལ་འདེབས་གནང་མཁན་བོད་མི་མི་མང་ལ་ཅིག་རྒྱབ་སྐྱོར་དང་ཅིག་རོགས་རམ་བྱས་ནས་ཞལ་འདེབས་གནང་མཁན་དེ་ཚོ་ཡང་མུ་མཐུད་ནས་མགོ་སྐོར་བཏང་བ་ཡིན་ན་ཁོང་ཚོ་ཉི་མ་གཅིག་དངོས་ཡོད་གནས་སྟངས་ག་རེ་ཡིན་མིན་དེ་ཧ་གོ་སོང་ན་ཁྱེད་རང་ཚོ་གི་ཡ་ཧ་ཅང་གི་བོད་མི་རིགས་ལ་གནོད་སྐྱེལ་གི་རེད་ད། དེ་འདྲ་བྱེད་རྒྱུ་ཡོད་མ་རེད། ག་དུས་ཡིན་ན་ཅིག་སྐྱག་རྫུན་གཅིག་བཤད་པ་ཡིན་ན་དེ་ལ་སྐབས་ཀྱི་ཆེད་དུ་སྐྱག་རྫུན་སྟོང་ཕྲག་ཁྲི་ཕྲག་ག་ཚོད་བཤད་པ་ཡིན་ན་ཉི་མ་གཅིག་སྐྱག་རྫུན་དེ་རྫུན་གྱི་ལོག་ཡོང་གི་རེད་ད། དེ་བྱེད་དུས་ད་ལྟ་ལས་ཀ་བྱེད་སྟངས་བློ་བཟང་སེང་གེ་དང་ཁོང་རྣམ་པ་ཚོ་གི་ལས་ཀ་བྱེད་སྟངས་དེ་བོད་སྤྱི་པའི་སྒྲིག་འཛུགས་ཀྱི་རྩ་དོན་ནས་གཞི་བཟུང་གྱི་དེ་འདྲ་ཅིག་དེ་རྩ་དོན་གྱི་རྩིས་ཀྱི་ལས་ཀ་བྱེད་པ་ཡིན་ན། མ་འོངས་པ་ལ་ཡ་བོད་མི་མང་དེ་ཕུང་མཁན་དེ་ཁྱོད་རང་ཚོ་ཆགས་ས་རེད་ད། འོ་ངས་དེ་ལ་ཡ་ཡིན། བོད་ཕུང་མཁན་དེ་ཕུང་ཡ་ག་རེ་ཆགས་ཀྱི་རེད་ཟེར་ན། ད་ལྟ་བར་དུ་བོད་མི་མང་གི་གཞོན་སྐྱེས་ཚོ་གི་ཡ་བོད་སྤྱི་པའི་སྒྲིག་འཛུགས་ལ་ཡིད་ཆེས་ཅིག་དང་བློ་གཏད་ཅིག་བྱེད་ཅིག་ཅིག་ཤ་ཞེན་ཅིག་བྱེད་ཀྱི་བ་རེད། དེ་ཚོ་མགོ་སྐོར་བཏང་། ད་དེ་ཚོ་གི་བདེན་པ་དེ་ཧ་གོ་སོང་ན་མགོ་སྐོར་གཏོང་མཁན་དེ་དགའ་གི་མ་རེད་ད། ཁོང་ཚོས་ང་སྐྱག་རྫུན་བཤད་ཀྱང་མགོ་སྐོར་བཏང་ཡིན། ཕ་མ་ཡིན་ན་སྤུ་གུ་མགོ་སྐོར་བཏང་ན་ཕ་མ་ལ་མ་དགའ་ཆགས་ཀྱི་རེད། འོ་གཅིག་དེ། གཉིས་པ་དེ་ཕྱི་རྒྱལ་གྱི་ཁག་ལས་ད་ནི་གཅིག་གིས་ད་ལྷག་བསམ་ཅན་སྙིང་རྗེ་ཅན་དེ་ཚོ་ཡ་ཨ་ནི་མགོ་སྐོར་བཏང་། དེ་ཚོ་དེ་ནི་དཔལ་འབྱོར་བསྡུས་དེ་བེད་སྤྱོད་ལེགས་པ་བཏང་། སོ་སོའི་ནང་ལ་ཡ་གཅིག་ཆོས་དད་རང་མོས་ཡོད་ས་མ་རེད། དེ་ཚོ་ཡ་བསམ་བློ་བཏང་ཁྱེད་རང་ཚོ་ཡག་པོ་གྱིས། དམངས་གཙོ་ལྟ་གྲུབ་ཉམས་ལེན་གྱིས། བོད་མི་གཅིག་ད་གཅིག་དུས་རབས་21བར་དུ་ཅིག་འདྲ་མཉམ་ཡོང་བ་གི་བློ་སྦྱོང་གྱིས་ཟེར་ལབ་འདི་ཚོ་བསླབ་བྱ་རྒྱག་རྒྱུ་དེ་ཨ་མ་རེད། ད་ང་ཞེ་པོ་ཅིག་ཡོད་ད་ཟེར་སྐྱག་རྫུན་བཤད་མགོ་སྐོར་བཏང་དེ་མིན་ན་ཁོང་ཚོ་གཉིད་སད་ན་སྦྱིན་བདག་སྐྱེས་འགྲོ་གི་རེད། རོགས་རམ་སྐྱེས་འགྲོ་གི་རེད། དེ་བྱེད་དུས་མ་འོངས་པ་བོད་མི་མང་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡོང་བ་དེ་གསལ་པོ་རེད་ཟེར། ཁྱོད་རང་ཚོ་མུ་མཐུད་དེ་བྱས་ན་འོ་དེ་འདྲ་ཅིག་ཞུ་ཡ་ཡིན། འོ་ད་དེ་ནས་གནས་ཚུལ་ཁག་གཞན་དག་ཅིག་ད་ལྟ་བློ་བཟང་སེང་གེ་གི་ཁ་སང་གསར་འགོད་གསལ་བསྒྲགས་ནང་ལོགས་ལ་རོའི་ཊར་གི་སྐད་ཆ་དེ་བདེན་པ་ཞེ་པོ་ཅིག་ཡོད་རེད་ཟེར་ཡ་དེ་རེད། ད་འདི་སྤྱིར་བཏང་གད་མོ་ཤོར་ཡ་ཅིག་སྐད་ཆ་རེད། རོའི་ཊར་གསར་འགྱུར་འདི་གསང་བ་ལས་ཁུངས་འདྲ་པོ་ཅིག་དང་དེ་འདྲ་སྐད་མ་རེད་བ། ཁོ་རང་ཚོ་གི་ད་ལྟ་ཕར་ག་རེ་ལབ་རྒྱག་རྒྱུ་དེ་དེ་འདྲ་དེ་འདྲ་ལབ་ཀྱི་འདུག་ཟེར་ཡ་འདྲ་པོ་དེ་བྲིས་ཡ་རྒྱུ་དེ་རེད། སྤྱིར་བཏང་རྒྱ་ནག་གི་ཨ་ནི་དཔལ་འབྱོར་དང་རྒྱབ་སྐྱོར་ཡོད་པ་གི་ཁུངས་དག་དང་དཔང་རྟགས་ཁུངས་ལུང་དཔང་རྟགས་གང་ཡང་མེད་ཟེར་གྱི་གསར་འགོད་ནང་ལ་བྲིས་པ་རེད། ད་ག་ནང་བཞིན་ཌེ་ཝིཌ་ཁོ་རང་གིས་ང་ཚོ་ལ་ཡི་གེ་དེ་བཏང་ཡོད་རེད། འོ་དེ་བཤད་གཅིག་དེ་ཡིན། ད་ཡིན་པས་ན་བློ་བཟང་སེང་གེ་གིས་དེ་འདྲའི་གི་ད་རོའི་ཊར་གི་སྐད་ཆ་དེ་བདེན་པ་བདེན་ལུགས་དེ་འདྲ་ཅིག་ཟེར་དགོས་རེད། ད་འཛིན་པ་གི་ཨ་ནི་ཁོ་རང་བསམ་ཚུལ་དེ་ཡོད་པ་ཡིན་ན། དེ་ནི་ཝ་ཤིང་ཊོན་ཕོ་སི་ནང་ལོགས་ལ་བློ་བཟང་སེང་གེ་ཨ་ནི་རྒྱ་མི་གི་ཕོགས་ཟ་མཁན་ཡིན་པ་དང་། ཨ་ནི་ཨ་མི་རི་ཀ་གི་ཁང་པའི་རིན་པ་དེ་རྒྱ་ནག་གཞུང་གིས་སྤྲད་ཡོད་པའི་གི་ཨ་ནི་ལོ་རྒྱུས་ད་ཨར་ཊི་ཀལ་ཟེར་དགོས་རེད་བ་ཐོན་སོང་ང་། ཨ་ནི་དེ་ག་པར་བཞག་ག་ཨ་ནི་དེ་བདེན་པ་འཛིན་མ་དགོས་པ་ག་རེ་ཆགས་རེད། ད་ཁྱོད་རང་གིས་གཅིག་བྱས་ན་དེ་བདེན་པ་ཡིན་གྱི་དེ་ནི་རོའི་ཊར་དེ་ཕལ་ཆེར་བདེན་པ་འཛིན་གི་མེད་འགྲོ། ང་འདྲ་པོ་ཅིག་ཡིན་ན། ཨ་ནི་ཁྱོད་རང་གིས་ཝ་ཤིང་ཊོན་ཕོ་སི་དེ་བདེན་པ་མ་འཛིན་ཡ་དེ་ག་རེ་བྱས་ཟེར་ན་རོའི་ཊར་གསར་འགྱུར་ནང་ལོགས་ལ་ལོག་བཤད་མང་པོ་ཡོད་སོང་ཙང་དེ་བྱས་ན་ངས་དེ་ཡ་བདེན་པ་འཛིན་མེད། འོ་དེ་འདྲ་བྱས་པ་གཅིག་དེ་ཡིན། ད་གཉིས་པ་དེ་ཡང་བསྐྱར་ཞུ་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་བ་ཡིན་ན་ད་ལྟ་བར་དུ། སྤྱི་བཏང་སྤྱི་ཚོགས་ནང་ལོགས་ལ་ད་ཅིག་བདེན་པ་ར་སྤྲོད་བྱས་ནས་བཟུང་གི་ད་ལྷིང་འཇམ་པོ་འདྲ་པོ་ཅིག་དང་། ཨ་ནི་ལྷག་པར་དུ་ང་རང་ཚོ་གནད་ཡོད་མི་སྣ་རེད། ཨ་ནི་ཅིག་དགོས་ཀྱི་རེད་ཤེས་ཀྱི་རེད་བཟོས་ནས་ཁ་པར་བརྒྱབ་དེ་ཚོའི་ཐོག་ལ་ཡ་ད་ཅིག་ག་རེ་ཟེར་བ་ད་ཅིག་བདེན་པ་ར་སྤྲོད་དེ་ཚོ་མཚམས་འཇོག་བྱེད་རོགས་གྱིས། ད་ཅིག་ཆོས་དད་རང་མོས་དང་འགྲོ་བ་མིའི་ཐོབ་ཐང་དེ་ཚོ་ཁོ་རང་ཚོ་གི་ཡ་ཅིག་འབད་བརྩོན་བྱེད་ཀྱི་ཡིན། གཞུང་ལ་ཡ་ཅིག་བསམ་འཆར་རྒྱག་གི་ཡིན་ཟེར་དེ་འདྲ་གི་སྐད་ཆ་བཤད་མཁན་མང་པོ་བྱུང་ཡོད་རེད་ང་ཚོ་ལ། དེ་ལ་བརྟེན་གྱིས་ད་གལ་སྲིད་ང་ཚོ་ཅིག་དོན་ཚན་བདུན་བཏང་བཞག་རྒྱུ་དེ་ལ་ཡང་ངོས་ལེན་འདྲ་པོ་ཅིག་དང་། དེ་འདྲ་བྱུང་བ་ཡིན་ན་དེ་ང་ཚོ་ཡང་སྐད་འབོད་བྱེད་དགོས་རྒྱུ་མཚན་གང་ཡང་ཡོད་མ་རེད། དོན་ཚན་བདུན་ཅིག་བཏང་བཞག་ཡོད། འཛམ་གླིང་རྒྱལ་ཡོངས་བོད་རིགས་ཤུགས་ལྡན་མཐུན་ཚོགས་ཀྱི་ཨ་ནི་ཅིག་ལས་ཤོག་སྒང་ལ་གཏན་ལ་ཕབ་ཅིག་ཨ་ནི་གནད་ཡོད་མི་སྣ་མང་པོ་ཅིག་གིས་དེ་ནས་གཏན་ལ་ཕབ་ཅིག་ཨ་ནི་ཅིག་དོན་ཚན་བདུན་མ་ཟེར་མཁན་ཅིག་ཡོད་རེད། འོ་དེ་ལ་ཡ་ཁོ་རང་ཚོ་མཁྱེན་དགོས་ཀྱི་རེད། དེ་ལ་ཡ་ངོས་ལེན་བྱེད་པའི་ཉིན་མོ་ནས་ཨ་ནི་ང་ཚོ་བདེན་པ་ར་སྤྲོད་དེ་མཚམས་འཇོག་བྱེད་ཀྱི་རེད། འོ་ཞུ་ཡ་གཅིག་དེ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། དེ་ནས་ད་ངས་བོད་རྒྱ་ཆེའི་མི་མང་ཐམས་ཅད་ལ་དེ་ནས་ང་རང་གི་ཚོར་སྣང་ཅིག་ཡོད། དེ་ཅིག་ཞུས་ན་སོ་སོ་འདྲ་པོ་དུ་དྲན་འདུག་དེ་འདྲ་ཡིན་དུས་ང་རང་ཚོར་སྣང་ག་རེ་ཡོད་ཟེར་བས་ན། དེ་ནས་ང་རང་གི་ཚོར་སྣང་དང་མཐོང་ཚུལ་དེ་ལ། བོད་མི་མང་ཚང་མ་ཅིག་མཐོང་ཆེན་དེ་བཟོ་འདྲ་ཅིག་དང་། དཀའ་ལས་ཁག་དེ་བཟོ་འདྲ་ཅིག་འུ་ཐུག་དེ་བཟོ་འདྲ་ཅིག་མཐོང་གི་འདུག་དེ་འདྲ་ཡིན་དུས་ང་རང་གི་བསམ་བློ་མར་གཏོང་དུས། ཁག་མེད་སུ་ཚང་འདྲ་ཅིག་དྲན་སོང་རེད་པ། ག་རེ་བྱས་ནས་ཁག་མེད་དྲན་ཡོད་ཟེར་བས་ན། ད་ཁོ་ཚོ་སྐྱ་གི་སྐྱུ་གི་གི་ལམ་ཁ། དེ་ནས་དུད་འགྲོའི་གི་ནང་ལ་ལོ་དུ་ལོ་དུ་ནས་མང་པོ་ཁྲིད་ཚར་བ་རེད། འགྲོ་ཚར་བ་རེད། དེ་ནས་གཟབ་གཟབ་ཆེ་བའི་གི་ལག་ལེན། དེ་ནས་ཚ་གྲང་མ་མྱངས་པ་གི་དེ་ནས་ཀྱི་ལམ་པ་དེ་འདྲའི་མང་པོ་ཅིག་ལ་དེ་ནས་ཁོ་ཚོ་དཀའ་ལས་བརྒྱབ་ནས་ལོ་དུ་ལོ་དུ་ནས་འགྲོ་ཚར་བ་རེད། རེ་བ་ཅིག་བཅངས། ད་ད་ལྟ་དེ་ནས་ཁོ་ཚོ་ཡར་བལྟས་ན་ཨ་ང་ན་མར་བལྟས་ན་དོ་མི་ས་ཟེར་བའི་དཔེ་ནང་བཞིན། བསྡད་ས་གི་ས་ཆ་མེད་པ། འཛུལ་ས་གི་ཁང་པ་མེད་པ། རེ་བ་རྒྱག་ས་གི་དེ་ནས་རྒྱབ་རྟེན་གྱི་དེ་ནས་ཆབ་སྲིད་ཀྱི་རྒྱབ་སྐྱོར་མེད་པ། དེ་ནས་མདུན་ནས་དེ་ནས་དཔལ་འབྱོར་གྱི་དེ་ནས་སྲུང་སྐྱོབ་དང་དེ་ནས་མཐུན་འགྱུར་མེད་པ། འོ་དེ་འདྲ་ཅིག་དེ་མཐོང་བསྡད་པ་དང་། དེ་འདྲ་ཅིག་ཆུ་ཁ་ཐོན་ཡོད། དེ་འདྲ་ཡིན་དུས་དེ་ནི་ཅི་ཁོ་ཚོ་ད་ལོ་མང་པོ་ཅིག་ལ་རེ་བ་ཆེན་པོ་ཅིག་བརྒྱབ་ན་ལ་དང་ལུང་པ་དུ་རུ་བརྒྱབ། ཚ་གྲང་མ་མྱངས་པའི་དེ་ནི་ལུང་པ་འདྲ་མིན་དུ་རུ་ཅིག་བརྒྱུད། དེ་ནས་ལམ་ཁ་དཔེ་སྲིད་དོག་པོ་ཀྱག་ཀྱོག་གི་ལམ་ཁ་དུ་རུ་ཅིག་ནང་བརྒྱུད། དེ་ནི་ཁོ་ཚོ་མགོ་ཡང་ན་ཡོད་རེད། སྐྱུག་པ་ཡང་སྐྱུག་ཡོད་རེད། གྲོད་ཁོག་ཡང་ན་ཡོད་རེད། གྲོད་ཁོག་ཡང་ཤི་ཡོད་རེད། གྲོད་ཁོག་ཡང་གཏུག་ཡོད་རེད། དཀའ་ལས་ཁག་ཡོད་རེད་བ། འོ་དེ་ཡིན་དུས་དེ་ནས་སྐྱེ་བོའི་ཐོག་དེ་བཟོ་རེད་ཅིག་མཐོང་ཆེ་དེ་བཟོ་རེད་ཅིག་དུ་མཐོང་གི་འདུག་ད་ངས་ཁྱེད་རྣམ་པ་ཚོ་ལ་འབོད་སྐུལ་ཅིག་བྱ་འདུག་ཁྱེད་རྣམ་པ་ཚོ་ཁག་མེད། ཡིན་ན་ཡང་ཁྱེད་རྣམ་པ་ཚོ་ཚང་མ་གསོན་ཞིང་འཚོ་བསྡད་ཡོད། དེ་ནས་དབུགས་ཆད་མི་འདུག་གསོན་པོ་རེད་ཡ། ད་ཁྱེད་རྣམ་པ་ཚོ་དཀའ་ལས་ཁག་ཐང་ཆད། དེའི་ཁར་ད་དུང་ཡང་དེ་ནས་གཉིད་ད་དུང་ཡང་གཉིད་མེད་ས། དེ་ནས་དེ་འདྲ་བྱས་མ་བསྡད་ཟེར། ད་ཡར་ལངས་ཤོག་ཟེར། ནམ་སྲོས་བཞག་ཟེར། ཉི་མ་ཤར་བཞག་ཟེར། འཛམ་བུ་གླིང་གི་མི་ཚང་མ་འགྲོ་བསྡད་ཀྱི་འདུག་ཟེར། ང་ཚོ་གི་ཡིན་ན་དེ་ནས་ཅིག་དེ་སྔོན་གྱི་དེ་ནས་གཟབ་གཟབ་ཆེ་བའི་གི་ལ་ལུང་དེ་ཚོ་ཡིན་ན་དམག་དེ་ཞེ་དྲག་གཏོང་ཡིན་ཟེར། ཀྱག་ཀྱོག་གི་ལམ་ཁ་དེ་ཚོ་ཡིན་ན་ཁ་ཐུག་ཞེ་དྲག་བཟོ་ཐུབ་སོང་ཟེར། དམངས་གཙོའི་སྒོ་མོ་ཡིན་ན་ཏོག་ཙམ་ཕྱེ་གི་ཡོད་ཟེར། དེ་འདྲ་ཡིན་དུས་ད་ཁྱེད་རྣམ་པ་ཚོ་གཉིད་མ་བསྡད། གཉིད་མེད་ཚར་མ་བསྡད། དེ་ཡིན་དུས་ཡར་བཞེངས་ཤོག་ང་ཚོ་གི་རྩ་ལ་ཤོག་གོམ་པ་གོམ་མ་ཐུབ་རྒྱག་མ་ཐུབ་པ་ཡིན་ན་དེ་ནས་རྒྱབ་ཤིག་མ་རྒྱག་ཟེར། མདུན་ལ་གོམ་པ་རྒྱག་ནས་ཤོག་ཟེར། གོམ་པ་རྒྱག་མ་ཐུབ་ན་མདུན་ལ་གོ་གནས་ཅིག་ཤོག་ཟེར། གོ་གནས་བྱེད་མ་ཐུབ་ན། དེ་ནས་མདུན་ལ་ཨིན་ཅི་གཅིག་མ་གཏོགས་ནུས་མ་ཐུབ་པ་ཡིན་ན་ཞབས་ནས་ཁྱེར་ནས་ཤོག་ཟེར། ཨིན་ཅི་གཅིག་ནུས་ཐུབ་པ་ཡིན་ན་སྟོབས་ཤུགས་ཞེ་དྲག་ཡོད་རེད་ཟེར། དེ་ནས་དམངས་གཙོའི་གི་བཀའ་རྡོ། རང་དབང་གི་བཀའ་རྡོ། དེ་འདྲའི་གི་ར་བ་དེ་ཚོ་ཁྱེད་རང་ཚོ་ཨིན་ཅི་གཅིག་ནུས་པས་ན་དེ་ཚོ་མང་པོ་གཏོར་ཐུབ་ཀྱི་འདུག་བཤིག་ཐུབ་ཀྱི་འདུག་དེ་ཡིན་དུས་གཉིད་མ་བསྡད། ཡར་བཞེངས་ཤོག་ང་ཚོའི་རྩ་ལ་ནུས་ཤོག་ད་ཤོག་མ་དེ་གཉིད་མ་བསྡད་ཟེར་ཡ། ངས་འབོད་སྐུལ་དེ་འདྲ་ཅིག་བྱས་ནས་གྲོལ་སོང་། དེ་འདྲ་བྱས་པའི་གི་དོན་འདི་ནི་ཅི། མི་རིགས་མཐུན་སྒྲིལ་ཁྲི་ལོ་བརྟན་པར་ཤོག་ང་བོད་མི་མང་ཁྲི་ལོ་བརྟན་པར་ཤོག་དེ་ནས་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། སྐུ་ཁམས་བཟང་ཟེར་ཡ་ཐུགས་སུ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།